སློབ་ཕྲུག་ཚོ་སྐུ་ཁམས་བཟང་། ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ང་ཚོ་སློབ་ཚན་ག་རེ་ཁྲིད་ཀྱི་རེད་ཟེར་ན། སློབ་ཚན་དགུ་པ། རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་ལབ་ན་ག་རེ་ལབ་པ་རེད། དུས་རྒྱུན་དུ་ནས་བེད་སྤྱོད་བྱེད་ཡག་དུས་རྒྱུན་སྤྱོད་ལབ་རེད། ཁྱེད་ཚོ་དུས་རྒྱུན་དུ་བེད་སྤྱོད་བྱས་ཏེ་རྒྱུན་སྤྱོད། བྱ་ཚིག་ལབ་ན་བྱ་བ་བྱས་པའི་ཚིག་འོ། ད་རྡོག་རྡོག་ག་རེ་ཟེར་དགོས་རེད། དུས་རྒྱུན་དུ་ནས་བེད་སྤྱོད་བྱེད་ཡག་གི་བྱ་བ་བྱས་པའི་ཚིག་དེ་ག་དེ་སྦྱང་གི་ཡིན་ད། ཁྱེད་ཚོ། འོ་ཡ། ད་དེའི་ནང་ལོགས་ནས་ཨ་ནི་ཚིག་དང་པོ་དེ་ལ་ག་རེ་ཡོད་རེད། ག་འོག་ཏ་ན་རོ་གཏོ་ང་གཏོང་། ག་འོག་ཏ་ན་རོ་ཏོ་ང་གཏོང་། གཏོང་། གཞས་གཏོང་བཞིན། རེད་བ། མོ་ཊ་གཏོང་བཞིན། གཏོང་གིན་འདུག་ཟེར་བ། མོ་ཊ་གཏོང་བཞིན། གཞས་གཏོང་བཞིན། ཕྱག་རྒྱ་བྱས། གཞས་གཏོང་གིན་གཏོང་གིན་ལག་པ་ཨེ་འདྲས་བྱས་པས་ན། གཞས་གཏོང་བཞིན་ཕྱག་རྒྱ་བྱས། རེད་བ། མོ་ཊ་གཏོང་བཞིན་ཐ་མག་འཐེན་ལབ་འདུག་བ། མོ་ཊ་གཏོང་བཞིན་ཁ་པར་བཏང་འདི་འདུག་བ། ཁ་པར་ལེན་ཟེར་མཁན་དེ་ལབ་དགོས་རེད་བ། འདི་གཏོང་། གཏོང་། གཏོང་། ཁྱེད་ཚོ་གཏོང་། ག་འོག་ཏ་ན་རོ་གཏོ་ང་གཏོང་། ཚིག་གཉིས་པ་དེ་ལ། ལེན། ལ་འགྲེང་བུ་ལེ་ན་ལེན། ལེན། ཚུར་ལེན་པ། ཕར་སྤྲད་པ་ཟེར་བ་འོ་དེ་ལེན། ཡང་མིན་ན་མཚམས་མཚམས་ལ་གླུ་ལེན་པ། ངག་ནས་གླུ་ལེན་པ། ཁྱེད་ཚོ་འོ་ལེན། དེ་ནས་ག་རེ་ཡོད་རེད། བ་འོག་ཟ་ས་བཟས། བཟས། ཁ་ལག་བཟས། ཁ་ལག་བཟས་ཚར། བཟས། འོ། ཚིག་དེ་ཚོ་ལ་ག་རེ་ཟེར་དགོས་རེད། བྱ་ཚིག་ཟེར་གྱི་ཡོད་རེད་ད། གཏོང་། གཞས་གཏོང་གི་འདུག་བ། གཏོང་། མོ་ཊ་གཏོང་གི་འདུག་བ། གཏོང་། ལེན། ཡང་མིན་ན་གླུ་ལེན་གྱི་འདུག་བ། ཡང་མིན་ན་ཅ་ལག་ཚུར་ལེན་གྱི་འདུག་བ། ལེན། དེ་ནས་བཟས། བཟས་ལབ་དུས་འདྲས་དེ་ཡིན་མ་རེད་བ། ཟ་གི་རེད་བ། བྱ་བ་བྱེད་ཀྱི་རེད་བ། འོ་དེ་ལ་བྱ་ཚིག་ཟེར་གྱི་ཡོད་ད། ད་དེ་གའི་མ་ཚིག་དེ་གའི་ཚང་མ་ལོག་ལ་དགོངས་པ་བཞེས་ཨ། ཚང་མ་ལོག་གང་ལྟར་ལས་ཀ་བྱས་པ་རེ་རེ་རེ་བསྟན་གྱི་རེད། དེ་བྱས་ཙང་བྱ་ཚིག་ལབ་ཡ་དེ་རྒྱུ་མཚན་དེ་རེད་བ། འོ། ད། ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེ། རྩེ། ག་རེ་རྩེ། རྩེད་མོ་རྩེ། རྩེ་གི་རེད་བ། སྤོ་ལོ་རྩེ། གེམ་རྩེ། ཟེར་གི་རེད་བ། འོ་དེ་རྩེ། ད་ག་ནང་བཞིན་རྒྱབ། རྒྱབ། ག་རེ་རྒྱབ། རྩིས་རྒྱབ། རྩིས་རྒྱབ། རྩིས་རྒྱག་གི་རེད་བ། འོ་ཡ། ད་ག་ནང་བཞིན་རྒྱག་ར་ག་བཏགས་རྒ་ཡ་དེ་རྒྱ་ག་རྒྱག་རྒྱག་སྤོ་ལོ་རྒྱག་ཁབ་ཚིམ་བུ་རྒྱག་འོ་རྒྱག་ད་དེ་ནས་ག་རེ་བ་རེད། ལ་ང་ས་ལངས། ལངས། མ་བསྡད་ཡར་ལངས་ཟེར་བ། ཡར་ལངས་ལངས་ཟེར་དུས་ཡར་ལངས་དགོས་རེད་བ། ལངས་ལབ་ན་བསྡད་དེ་མ་རེད་བ། ལངས་ལབ་ད་བྱ་བ་བྱེད་དགོས་རེད་བ། ལངས། དེ་ནས་ག་རེ་བ་རེད། བ་འོག་ས་ར་བཏགས་སྲ་ཞབས་ཀྱུ་སྲུ་བ་ས་སྲུབ། སྲུབ། སྲུབ་ལབ་དུས་ཙམ་པ་ལ་ཡ་དཔེར་ན་དོག་མོའི་ནང་ལ་ཇ་སྲུབ། སྲུབ་ཟེར་དུས་ཙི་གུ་བསྡད་མི་འདུག་ཨ། ཡ་ལས་ཀ་བྱེད་དགོས་འདུག་ཨ། སྲུབ། ཇ་སྲུབ་པོ་ར་ཇ་སྲུབ་མ་སྲུབ་ཡོད་ར་འདྲས་བྱེད་ཀྱི་འདུག་ཨ། འོ་གང་ལྟར་དཀྲུག་དཀྲུག་བྱས་པའི་དོན་དག་ལ་གོ་ད། ཁྱེད་ཚོ་ཨ་སྲུབ། འོ་ད་དེ་ནས་འགྲིག་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲིག་ག་ས་འགྲིག་འགྲིག་ག་རེ་འགྲིག་མཆོད་གཤོམ་ནང་ལ་སྐུ་འདྲ་འགྲིག་མཆོད་གཤོམ་ནང་ལ་སྐུ་འདྲ་འགྲིག་སྒྲོག་ཙེའི་སྒང་ལ་ཕོར་པ་འགྲིག་སྒྲོག་ཙེའི་སྒང་ལ་ཞལ་ཏོག་འགྲིག་འོ་འགྲིག་གི་ཡོད་རེད་པ། འགྲིག་འོ་ད་ག་ནང་བཞིན་གྱི་འཕུར། འ་འོག་ཕ་ཞབས་ཀྱུ་འཕུ་ར་འཕུར། འཕུར། གནམ་གྲུ་གནམ་ལ་འཕུར། བྱ་བྱིའུ་གནམ་ལ་འཕུར། རེད་པ། འོ་འཕུར། བྱ་བ་བྱེད་ཀྱི་འདུག་ཨ། འཕུར། དེ་ནས་བ་འོག་ཟ་ཞབས་ཀྱུ་བཟུ་ང་བཟུང་། བཟུང་། ང་ཚོའི་ཁ་སྐད་ལ་ཟིན་ལབ་ཀྱི་ཡོད་པ། བཟུང་ལབ་ཀྱི་ཡོད། ཁྱེད་ཚོ་བཟུང་ཚུར་བཟུང་དགོས་རེད་པ། ལག་པས་བཟུང་བ། ལག་པས་གློད་པ། ཚུར་བཟུང་བ། ཕར་གློད་པ། ཕར་གཏོང་བ། གློད་པ་བྱེད་དགོས་རེད་པ། བཟུང་ལབ་ན་ཚུར་ཟིན་པ་དེ་ལ་གོ་དགོས་རེད་ད། ཁྱེད་ཚོས་བཟུང་། དེ་ནས་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེ། ག་རེ་ཕྱེ། སྒོ་ཕྱེ། རེད་པ། ཁང་པའི་སྒོ་ཕྱེ། མོ་ཊའི་སྒེའུ་ཁུང་ཕྱེ། འདི་ཡོད་པ་ཕྱེ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེ། འོ། དེ་ནས་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། གྱོན། ག་རེ་གྱོན། མགོ་ལ་ཞྭ་མོ་གྱོན། རྐང་པ་ལྷམ་གྱོན། སྟོད་ལ་སྟོད་གོས་གྱོན། ཟེར་བ་འདི་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། དེ་ནས་བ་འོག་ ར་ད་བཏགས་རྡ་བ་རྡབ། རྡབ། རྡབ། ག་རེ་རྡབ། པུས་མོ་ས་ལ་རྡབ། དཔྲལ་ཀོག་ས་ལ་རྡབ། བ། དཔུང་པ་གྱང་ལ་རྡབ། ཡང་མེད་ན། དུག་ལོག་བཀྲུས་ནས་རྡབ་རྡབ་བྱས། རྡབ། ཨོ། རྡབ། དེ་ནས་ག་རེ་རེད། མ་འོག་ན་ན་མནན། མནན། འོག་ལ་མནན། འོག་ལ་མར་མནན། ཆུའི་སྒང་ལ། ཆུ་ས་ཡིས་མནན། བ་མནན། འོ་ཡ། ད་ག་ནང་བཞིན་བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོར། འཁོར་ལོ་བསྐོར། མ་ཎི་བསྐོར། བསྐོར། འོ་ཡ། དེ་ནས་ད་འོག་ཀ་ར་བཏགས་སྐྲ་ན་རོ་སྐྲོ་ལ་དཀྲོལ། དཀྲོལ། ག་རེ་དཀྲོལ། སྒྲ་སྙན་དཀྲོལ། བ། པི་ཝང་དཀྲོལ། དཀྲོལ། དེ་ནས་འཁྲབ། འོག་ཁ་ར་བཏགས་ཁྲ་བ་འཁྲབ། འཁྲབ། གཞས་འཁྲབ། ཞབས་བྲོ་འཁྲབ། འཁྲབ། ཨོ། དེ་ནས་བ་འོག་ས་ད་བཏགས་སྡ་ད་བསྡད། བསྡད། ད་ཅི་ག་ལབ་སོང་། ལངས་ལབ་སོང་ཨ། ད་བསྡད། མར་བསྡད། རྐུབ་སྟེགས་སྒང་ལ་བསྡད། ཉལ་ཁྲིའི་སྒང་ལ་བསྡད། སའི་སྒང་ལ་བསྡད། བསྡད། འོ་ཡ། དེ་ནས་ག་འོག་ས་ན་རོ་གསོས་ས་གསོས། གསོས། ཁྱི་ལ། ཁྱི་ཕྲུག་ལ་ཁ་ལག་སྟེར་ནས་གསོས། ཚུར་གསོས། དོམ་ཕྲུག་འོ་མས་གསོས། གསོས། འོ་འདུག་བྱས། ད་ད་ལྟ་ཚིག་འདི་གའི་དེ་ང་ཚོ་འདུག་སྦྱངས་ཚར། ད་ཚིག་འདི་གའི་དོན་དག་རོབ་ཙམ་ང་ཚོ་མཉམ་དུ་དཔེར་བརྗོད་མཉམ་དུ་སྦྱངས་པ་ཡིན་པ། ད་འདིའི་རྗེས་ལ་ང་ཚོ་སློབ་དེབ་མར་གཟིགས་ཨ། སློབ་དེབ་ནང་ལ་ད་ལྟའི་ཚིག་འདི་གའི་བེད་སྤྱོད་བྱས་བྱས་ཚིག་གྲུབ་རི་མོ་དང་མཉམ་དུ་ཡོད་པ་ཅིག་བསྟན་གྱི་ཡིན། ད་དེ་གཟིགས་ཤོག་ཨ། སློབ་ཚན་དགུ་པ། རྒྱུན་སྤྱོད་བྱ་ཚིག། སྦག་སྦག་གཏོང་བཞིན་ཤུ་གླུ་ལེན། འོ་ཡ། འདི་ག་རེ་ཟེར་བ་རེད་ཟེར་ན། དེ་སྦལ་པ་ཅིག་གིས་སྦག་སྦག་ཞོན། ཁ་ནས་ཞེས་བྱས་ཤུ་བརྒྱབ་བྱས་གླུ་ལེན་གྱི་ཡོད་རེད་བ། འོ་འདི་བྱས་བྱས་ཨ་ནི་ག་རེ་ཟེར་བ་རེད། སྦག་སྦག་གཏོང་བཞིན་ཤུ་གླུ་ལེན། བོང་བུས་རྩྭ་ཟས། མི་ཡིས་ཀམ་པུ་ཊར་རྩེ། འོ་ད་འདི་ན་དེ་རི་མོའི་ནང་ལ་གཟིགས་ཨ། བོང་བུ་འདི་ག་འདྲ་མི་ཅིག་ཞོན་འདུག་ཨ། བོང་བུ་འདི་འོ་དེ་རྩྭ་ཟ་གི་ཟ་གི་འགྲོ་གི་འདུག་ཨ། བོང་བུས་རྩྭ་ཟ་གི་འདུག་ཨ། ད་འདི་སྒང་བསྡད་མཁན་མི་འདི་ག་རེ་བྱེད་ཀྱི་ཡོད་རེད། ཀམ་པུ་ཊར་རྩེ་གི་འདུག་ཨ། འོ་དེ་བྱས་བྱས་ཨ་ནི་འདི་ལ་ཡ་ཚིག་འདི་ལ་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། བོང་བུས་རྩྭ་ཟས། མི་ཡིས་ཀམ་པུ་ཊར་རྩེ། ད་ད་ལྟའི་ཚིག་དེ་ཚོའི་ནང་ལོགས་ནས། ག་རེ། ང་ཚོས་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན། ཟས་ཟེར། རྩེ་ཟེར་དེ། ད་ཅིའི་སྔོན་ལ་ཡ་ཨ་ནི་གླུ་ལེན། རེད་བ། ཟེར་འདྲ་འདུག་ཨ། སྦག་སྦག་བཏང་། གླུ་ལེན། འོ་ད་བཏང་བ་དང་ལེན་པ། རེད་བ། ད་ཅིའི་སྔོན་གྱི་དེ་ནང་ལ་བཏང་བ་དང་ལེན་པ། ད་ད་ལྟའི་དེའི་ནང་ལ་ཟས་པ། རྩེས་པ། འོ་དེ་ཚོ་སྦྱང་དགོས་པ་རེད། ད་ང་ཚོ་སྦྱང་ཡག་ཏིག་ཏིག་དེ་དེའི་ནང་ལ་ཡ་བཅུག་བྱས་བྱ་ཚིག་དེ་གའི་བེད་སྤྱོད་བྱེད་ཡག་ཚིག་ནང་ལ་བེད་སྤྱོད་བྱེད་ཀྱི་འདུག་བ། འོ་དེ་རེད། ད་དེ་ནས་དེ་ཟེར་ཨ། ཉིན་མོ་སྒོམ་བརྒྱབ། མཚན་མོ་རྩིས་རྒྱག། འོ་ད་འདི་ག་རེ་ཟེར་རེད། ཉི་མའི་གུང་ལ་ཡང་མི་དེ་སྒོམ་བརྒྱབ་བྱས་བསྡད་ཀྱི་ཡོད་རེད། འོ། ཉི་མའི་གུང་ལ་སྒོམ་བརྒྱབ་བསྡད་ཀྱི་ཡོད་རེད། མཚན་མོ་རྩིས་རྒྱག་གི་འདུག་ཨ་ཟེར་ཏེ་རྩིས་རྒྱག་གི་ཡོད་པའི་སྐད་ཆ་རེད། བྱས་ཙང་རྒྱག་ཟེར་དེ་ད་ལྟ་བ་བྱས་ཡིན་རྒྱུ། རྒྱག་དང་རྒྱབ་ཟེར་དེ་དོན་དག་གཅིག་པ་རེད། དེ་ལས་རྒྱབ་ལབ་ན་དུས་འདས་པ་བྱས། རྒྱག་ལབ་ན་དུས་ད་ལྟ་བ་རེད། བྱས་ཙང་ད་ལྟ་རྩིས་བརྒྱབ་པའི་སྒང་རེད་འདུག་ཨ། ཉི་མའི་གུང་ལ་སྒོམ་བརྒྱབ་ཚར་བ་བྱས་ཙང་སྒོམ་བརྒྱབ། འོ་དེ་བྱས་ཨ་ནི་གང་ལྟར་བརྒྱབ་ཟེར་དེ་དོན་དག་དེ་ལབ་དགོས་ཡོད། ད་རྒྱབ་དང་རྒྱག་ཟེར་དེ་བྱ་ཚིག་རེད་བ། ད་དེ་ནས་དེ་ཟེར་ཨ། ཁ་སྤྲོད་དུ་ལངས་ནས་དོག་མོའི་ནང་ཇག་བསུབ། འོ་ད་བུ་མོ་གཉིས་ཁ་སྤྲོད་ལངས་འདུག་ཨ། གཅིག་ཚུར་ཁ་གཏད་གཅིག་ཚུར་གདོང་གདོང་ཐུག་པ་དེ་ལ་ཁ་སྤྲོད་ཟེར་རེད། རྒྱབ་སྤྲོད་ལབ་ན་གཉིས་ཕྱོགས་ལོག་རྒྱབ་གཏད་བསྡད་བྱས་རོ། འོ་དེ་ལ་རྒྱབ་སྤྲོད་ཟེར། ད་ད་ལྟའི་དེ་རྒྱབ་སྤྲོད་མིན་པ་བྱས་ཁ་སྤྲོད་རེད་འདུག་ཨ། ཁ་སྤྲོད་དུ་ལངས་ནས་དོག་མོའི་ནང་ཇ་བསུབ། འོ་ད་དོག་མོ་ཟེར་ན་ང་རང་ཚོ་བོད་ལ་ཡིན་ན་དོག་མོ་བྱས་བྱས་ཇ་བསུབ་ཡ། ཇ་བསུབ་ལབ་ན་བོད་པའི་སྤུ་གུ་ཡིན་ན་བོད་ཇ་མཆོད་ཀྱི་རེད་བ། འོ་བོད་ཇ་མཆོད་དུས་ཨ་ནི་བོད་ཇ་དེ་བཟོ་དུས་ཙམ་པ་ལ་དོག་མོའི་ནང་ལ་ཡ་ཨ་ནི་ཇ་བྱས་ཨ་ནི་འོ་མ་ཏོག་ཙམ་བླུགས། མར་བླུགས། ཨ་ནི་ཡར་མར་འཐེན་བྱས་ཤད་རྒྱག་དགོས་རེད་བ། འོ་ད་ཤད་རྒྱབ་བྱས་ཨ་ནི་ཤད་རྒྱབ་དེ་ལ་ཡ་བསུབ་ལབ། ཇ་བསུབ་པ་ཟེར་གྱི་རེད། འོ་ད་བསུབ་ལབ་དུས་ཙམ་པ་མར་དེ་གས་དེ་དང་ཇ་དེ་དཔེ་ཏྲེ་ཏྲེ་བཏང་དགོས་རེད། ད་གང་ལྟར་འོ་དེ་ལ་བསུབ་པ་ལབ་དགོས་རེད་བ། འདུག་བྱས་བྱས་ཁ་སྤྲོད་དུ་ལངས་བྱས་དོག་མོའི་ནང་ཇ་བསུབ་ཟེར་དེ་བྱས། ད་དེ་ནས་འདི་འོ་དེ་ཟེར་ཨ། བྱ་ཁྱུ་བང་བསྒྲིགས་ནས་གནམ་ལ་འཕུར། དེ་དུས་རི་མོའི་ནང་ལ་ཡང་བྱ་མང་པོ་ཞིག་བང་བསྒྲིགས་བྱས་བྱ་མང་པོ་ཡོད་ན་ཁྱུ་ལབ་དགོས་རེད། ད་བྱ་ཁྱུ། གཅིག་གཉིས་ལ་ཁྱུ་ལབ་ཀྱི་མ་རེད་བ། མང་པོ་ཡོད་ན་ཁྱུ་ལབ་དགོས་རེད། ཡིན་ཙང་བྱ་ཁྱུ་བང་བསྒྲིགས་ལབ་ན་ང་ཚོ་བང་བསྒྲིགས་ཡོད་བ། འོ་དེ་བྱ་ཁྱུ་བང་བསྒྲིགས་ནས་གནམ་ལ་འཕུར། ས་གནམ་ལ་བང་བསྒྲིགས་ཀྱི་བསྒྲིགས་ཀྱི་འཕུར་འགྲོ་འདུག་ང་ཚོ་དངོས་གནས་འཚོ་བའི་ནང་ལ་མཐོང་ཡག་ཡོད་རེད་བ། བྱ་དེ་འདྲས་ཁྲུང་ཁྲུང་དེ་འདྲས་མང་པོ་བང་བསྒྲིགས་བྱས་འཕུར་འགྲོ་མཁན་འདྲས་མཐོང་ཡག་ཡོད་བ། འོ་དེ་ལ་ཟེར་གྱི་ཡོད་རེད་ད། ད་དེ་ནས་དེའི་འོག་དེ་གཟིགས་ཨ། ལག་གཡས་པས་ཟོར་བ་བཟུང་། གཡོན་མས་དགྲ་སྒོ་ཕྱེ། འོ་འདི་ག་རེ་ཟེར་བ་ཟེར་ན་ལག་པ་གཡས་གཡོན་གཉིས་ཡོད་པ། ང་ཚོ་ལག་པ་གཡས་པ་དང་གཡོན་མ་ཡོད་པ། འདི་ནང་ལ་འབྲོག་པའི་བུ་མོ་དེས་ག་རེ་བྱས་འདུག་ཟེར་ན། ལག་གཡས་པ་དེ་ལ་ཡང་ཟོར་བ་བཟུང་། ཟོར་བ་ཟེར་ན་ཟོར་ལག་ཟེར་གི་རེད། འོ་མ་བླུག་སའི་ཤིང་གི་སྣོད་ཅིག་ཡོད་རེད། འོ་འདི་ལ་ཟོར་བ་ཟེར་གི་རེད། འོ་འདི་ཟོར་བ་དེ་ལག་པས་བཟུང་བཞག་ལག་པས་ཡར་བཀྱགས་བསྡད་འདུག་བ། ལག་པས་བཟུང་བཞག་ལག་གཡོན་མ་དེ་ག་རེ་བྱེད་ཀྱི་འདུག་སྦྲ་གུར་གྱི་སྒོ་དེ་ཕར་ཕྱེ་གི་འདུག་བ། སྦྲ་སྒོ་ཕྱེ་ཟེར་ལབ་རེད། ཡིན་ཙང་འོ་དེ་བྱས། ལག་གཡས་པས་ཟོར་བ་བཟུང་། གཡོན་མས་སྦྲ་སྒོ་ཕྱེ། འོ་འདི་རེད་ད། ཤ་བས་སྒྲིག་ཆས་གྱོན་ནས་སྤོ་ལོ་བརྡབས། འདི་ག་རེ་ཟེར་བ་རེད་ཟེར་ན། འདི་ཤ་བ་ཞིག་དང་རི་དྭགས་ཤ་བ། ད་འདི་རི་མོ་རང་རེད་བ། རི་མོ་འདི་ནང་ལ་རི་དྭགས་ཤ་བ་གཅིག་གིས་ཨ་ནི་སྤོ་ལོ་རྒྱག་ཡག་གི་སྒྲིག་ཆས་གོན་བྱས། སྤོ་ལོ་རྒྱག་དུས་ཙམ་པ་སྒྲིག་ཆས་གོན་དགོས་རེད་བ། སྤོ་ལོ་རྒྱག་ཡག་གི་སྒྲིག་ཆས་དེ་གོན་བྱས་ཨ་ནི་སྤོ་ལོ་ས་ལ་བརྡབ་ཀྱི་འདུག་ཟེར་གྱི་རེད། ད་སྤོ་ལོ་བརྡབས་ཟེར་བ། ཤ་བས་སྒྲིག་ཆས་གྱོན་ནས་སྤོ་ལོ་བརྡབས། འོ་འདི་ནང་ལབ་ཡག་དེ་བརྡབས་ཟེར་དེ་དང་གྱོན་ཟེར་དེ་ལབ་ཀྱི་ཡོད་ད། ག་རེ་ག་རེ་ལབ་ཀྱི་ཡོད་མེད་དེ་རྟགས་དམར་མོ་བརྒྱབ་འདུག་ཨ། འོ་དེ་གས་དེ་མཁྱེན་པ་གནང་ཤོག་ཨ། ཡི་གེ་མ་འདྲ་ཅིག་ཡོད་རེད། ཚུལ་བཞི། འོ་འདི་རེད་ད། ད་དེ་ནས་འདི་གཤམ་དེ་གཟིགས་ཨ། སྟག་རྐང་པས་མནན། སྦྲུལ་ཀླད་ལ་བསྐོར། ད་འདི་ཞེད་སྣང་ཚ་པོ་ཞིག་འདུག་ཨ། སྟག་སེམས་ཅན་སྟག་ཟེར་དུས་ཞེད་སྣང་ཚ་པོ་རེད་བ། སེམས་ཅན་སྟག་ཟེར་ཞེད་སྣང་ཚ་པོ་དེ་ཨ་ནི་མི་དེའི་རྐང་པའི་འོག་དེ་ལེམ་བཞག་པ། ཨ་ནི་སྦྲུལ་ཟེར་དེ་བས་ཀྱང་དུག་སྦྲུལ་དེ་ཚོ་སོ་བརྒྱབ་ན་ནི་དཔེ་སྲོག་ལ་ཉེན་ཁ་ཡོད་རེད་བ། དུག་སྦྲུལ་ཞེད་སྣང་ཚ་པོ་ཡོད་རེད་བ། ཡིན་ནའི་དུག་སྦྲུལ་དེ་ཀླད་ལབ་དུས་མགོའི་སྒང་ལ་ཟེར་བ་རེད་ད། ཀླད། ཀླད་ལ་བསྐོར་ཟེར་དུས་མགོའི་སྒང་ལ་སྐོར་རྒྱག་གི་འདུག་ཟེར་བ་རེད་ད། ཞེད་སྣང་ཚ་པོ་འདུག་ཨ། སྟག་རྐང་པས་མནན། སྦྲུལ་ཀླད་ལ་བསྐོར། འོ་ད་དེ་གཟིགས་ཨ། བུ་ཡིས་སྒྲ་སྙན་དཀྲོལ་ཏེ་ཞབས་བྲོ་འཁྲབ། འོ་ད་བུ་དེས་སྒྲ་སྙན་དཀྲོལ། དེ་སྙན་སྦྱངས་ཡོད་པ། སྒྲ་སྙན་དཀྲོལ། སྒྲ་སྙན་བཏང་བ། རྔ་ཡིན་ན་བརྡུང་ཟེར་གྱི་ཡོད་པ། ད་ད་ལྟའི་དེ་བརྡུང་དཀྲོལ་བཏང་ཟེར་དེ་ནང་ལོགས་ནས་དཀྲོལ་དེ་གྱེས་དང་། སྒྲ་སྙན་དཀྲོལ། དཀྲོལ་དེ་བྱས། སྒྲ་སྙན་དཀྲོལ་ཏེ་ཞབས་བྲོ་འཁྲབ། ད་འཁྲབ་པ། འཁྲབ་པ་ཟེར་ནའི་བྱ་ཚིག་རེད་བ། བྱས་ཙང་དེ་ནང་ལོགས་ཀྱི་ཚིག་དེ་བུ་དེས་ག་རེ་བྱེད་ཀྱི་རེད། ལག་པ་གཞོགས་གཅིག་ནས་ཁོ་རང་གི་ཨ་ནི་སྒྲ་སྙན་དེ་བཏང་གིན་བཏང་གིན་ལ་ཡང་ཨ་ནི་རྐང་པས་ཞབས་བྲོ་རྒྱག་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། འོ་དེ། བུ་ཡིས་སྒྲ་སྙན་དཀྲོལ་ཏེ་ཞབས་བྲོ་འཁྲབ། འོ་ཡ། ད་དེ་གཤམ་དེ་ལ་ཡ། ཨ་ནི་དེ་པར་དེ་ལ་གཟིགས་ཨ། ག་རེ་གནང་གི་འདུག་བུ་མོ་དེ་ག་རེ་གནང་གི་འདུག་དེ་གཟིགས་ཀྱིན་གཟིགས་ཀྱིན་བྱས། ཨ་ནི་ཡི་གེ་དེ་ཀློག་དང་ལམ་སང་དོན་དག་གོ་ཚུལ་རེད་ད། དེ་ལ་ཡ། བུ་མོ་ས་ལ་བསྡད་དེ་ངལ་གསོས། བུ་མོ་དེ་ས་ལ་མར་བསྡད་བྱས་ངལ་གསོ་བརྒྱབ་བསྡད་བཞག་ཟེར་བ་དང་། ངལ་གསོ་རྒྱག་གི་འདུག་བུ་མོ་དེ་ས་ལ་བསྡད་བྱས། ཨོ། ད་དེའི་ནང་ལོགས་ནས་བསྡད་དང་གསོས་ཟེར་དེ་གཉིས་གཉིས་དེ་ལ་གོ་བ་རེད་བ། དེ་གཉིས་འདྲ་མི་འདྲ་འདུག་ག་དེ་གཉིས་གཉིས་ཆ་ད་ལྟ་དེའི་ནང་ལབ་ཡག་གི་ཚུལ་བཞི་མ་འདྲ་གི་ཡི་གེ་དེ་གས་དེ་ཆ་ཚང་ལོག་བྱ་ཚིག་རེད་ད། འོ་དེ་བྱ་ཚིག་དེ་གས་དེ་ད་རེས་བྱ་ཚིག་ཅན་གོ་བ་རེད་བ། བྱ་ཚིག་དེ་གས་གོ་ཚོད་པ་བྱས། བྱ་ཚིག་ཟེར་ན་དོན་དག་ག་འདྲས་ཅིག་ལ་གོ་གི་འདུག་དེ་མཉམ་དུ་ལ་དགོངས་པ་བཞེས་ཡ་ཡིན་ད། བུ་མོས་ས་ལ་བསྡད་དེ་ངལ་གསོས། འོ་ཡ། ད་སློབ་ཚན་དེ་དེ་འདྲས་ཡིན་པ་བྱས། ཨ་ནི་ང་ཚོ་འདིའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེ་ཚར་གི་རེད་བ། ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་འདི་གའི་དེ་འགྲོ་གི་ཡིན་ད། ཡིན་ཟེར།